རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་རྣམ་པ་ཚོ་གི་མདུན་དུ་བཅར་ནས། ད་རྣམ་པ་ཚོ་ནང་ཐོག་མའི་གི་ཆ་ནས་བརྙན་ཅིག་བསྟན་འདོད་བྱུང་། བརྙན་འདི་རྣམ་པ་ཚོ་ཅིག་གཟིགས་དང་། ད་བརྙན་འདི་ང་ཚོ་ཐོག་མའི་གི་ཆ་ནས་མཉམ་དུ་ལྟ་ཡ་ཡིན་ད། ཁ་ཤས་ཕར་ཕྱོགས་སའིཌ་ནས་སུས་བཏང་ཡིན་ན། པ་ལ། ཕར་ཕྱོགས་སའིཌ་གི་སབ་སི་ཀ་རའི་བར་ཡིན་ལབ་ནས་ཁ་ཤས་ཕར་ཕྱོགས་སའིཌ་ནས་སུས་བཏང་ཡིན་ན། ཁོ་རང་ཚོ་བཏང་ཡིན་ན་སུས་བཏང་ཡིན་ན་ང་ཧ་གོ་མེད་ར། ང་ལ་ཚར་གཅིག་མ་རེད། ཚར་གསུམ་ང་ལ་བ་ཛ་དཀྱིལ་མ་ལ་ཞེད་སྣང་ངོ་རྫིག་རྫིག་བསྐོས་སོང་། སུ་པིན་བཙོང་ཡ་མཚམས་བཞག་མ་བཞག་ན་ཡག་པོ་ཡོང་གི་མ་རེད་ད། འགྲིག་གི་མ་རེད་ད་ལབ་རྫིག་རྫིག་བསྐོས་འགྲོ་སོང་། ཨ་ནི་ཚར་གཅིག་ད་ང་སྤུན་ཀྱག་ཚར་གཅིག་ད་ང་སུ་པིན་སྐྱེལ་ག་སླེབས་དུས་རེད། ཨེ་འདྲ་བ་ཛ་དཀྱིལ་མ་ཁོ་རང་ལ་སྐད་རྒྱག་ནས་འདི་མ་ཎི་ལྷ་ཁང་གི་ཨོ་པོ་ཟིཊ་སའིཌ་ལ། ཨ་ནི་གྲྭ་ཆས་གྱོན་ནས་དེ་ཨ་ནི་དེ་འདྲ་ཡོད། ཨ་ནི་དེ་འདྲ་གཉིས་ལས་ར། འདི་ད་ང་ངོ་ཤེས་ཡག་ཆེ་ཤེས་ཀྱི་ཁོང་ཚོ་གི་འཆམ་པོ་ཡོད་རེད། ཁོ་རང་ཚོ་འདི་རེད། བཏང་གི་ཡིན་ན་ག་རེ་ཡིན་ན་ང་ཧ་གོ་མ་སོང་ར། དྲང་པོ་བཤད་ན་ང་རང་མཐོང་ཡོད་མ་ར། དེ་འདྲ་ལབ་ཐུབ་མ་ར། ཡིན་ན་ང་ལ་ང་གདོང་པ་མདུན་ཁོ་རང་ག་རེ་ལབ་འགྲོ་སོང་ལབ་ན་སུ་པིན་བཙོང་ཡ་མཚམས་བཞག་ལབ། ཁྱོད་རང་འདི་བི་ཛི་ནེ་སི་བྱེད་དང་ཞུ་ཅིག་ཁ་ས་རྒྱག་དང་ལབ། རྒྱག་མི་རྒྱག་ཟེར་གྱི་ཡིན་ད་ལབ་ས། ང་གདོང་པ་མདུན་ཁོ་རང་ལ་ཨེ་འདྲ་སྐད་རྒྱག་ནས་དམ་གྱི་དེ་འགྲོ་སོང་། ཡིན་ན་ང་དེ་སྐད་ཆ་དེ་ངའི་ཨ་ཕ་ཨ་མ་ལབ་མེད་ཨ། ཁོང་ཚོ་ཧ་གོ་མ་རེད། ཨེ་འདྲ་ལབ་ཡ་དེ་ཡག་པོ་མ་ར། ང་ནི་ཞེད་སྣང་འགྲོ་ཅིག་སི་སིང་དངངས་སྐྲག་སྐྱེ་ངེས་འགྲོ་ཅིག་དེ་ནི་ང་ནང་འགྲོ་སྤུན་ཀྱག་ཁོང་ཚོ་ཡ་ཁོང་ཚོ་སི་ཅོ་ཡ་མ་འཆམ་པོ་ཁོང་ཚོ་ནང་ལ་ལབ་ཡ་པ། ཨེ་འདྲ་བྱས་ཏེ་པུ་ལིས་ལ་ཀམ་པི་ལེན་བྱེད་དགོས་རེད་ལབ། ཨ་ནི་ད་ལྟ་ངས་ལབ་ཡ་ར་ང་ལ་གཅིག་བྱུང་ན་ཁོ་རང་ཚོ་མ་གཏོགས་འགྲོ་ས་ཡོད་མ་རེད་ལེ། ཡིན་ན་ཡང་ང་ལ་རྫུན་མ་མེད་ད། མནའ་སྐྱེལ་ཡོད་ད། པར་དེ་ནང་མོ་མནའ་སྐྱེལ་ཡོད་ར། སྲུང་མ་མནའ་སྐྱེལ་ཡོད། ང་ལ་དམ་གྱི་སྤྲད། འདི་བས་ཁུག་ཀྱོག་བདེ་བ་མ་རེད། བ་ཛ་དཀྱིལ་མ་ཁོ་རང་ལ་ང་ལ་དམ་གྱི་སྤྲད། སུ་པིན་བི་ཛི་ནེ་སི་དེ་མཚམས་བཞག་ལབ་ནི་ཡ། ཚར་གཅིག་མ་རེད། ཚར་གསུམ་ང་ལ་དམ་གྱི་སྤྲད་ར། མི་ཁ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 ་ལས་ཞེད་སྣང་ངོ་ངེས་ཡ། ཨ་ནི་ང་ཞེད་སྣང་འགྲོ་ཞིག་ད་རྩིས་རྒྱག་ཕར་སི་ཊི་ཊའིམ་ད་ང་སྤུན་ཀྱག་བུ་མོ་མཉམ་དུ་ཡོད་དུས་ག་ལ་དམ་གྱི་སྤྲད་ར། ཅིག་ཞེད་སྣང་ངོ་ནས་འགྲོ་སོང་ར། ཚར་གཉིས་པ་དེ་ང་གཅིག་པུ་སུ་པིན་སྐྱེལ་ག་འགྲོ་དུས་ཙམ་པ་ང་ལ་ཞེད་སྣང་ངོ་སོང་ར། སུ་པིན་བཙོང་ཡ་མཚམས་བཞག་མ་བཙོང་ན་ཁྱོད་འགྲོ་མ་ཤེས་ཟེར་གྱི་ཡིན་ལབ་དེ་འདྲ་འགྲོ་ལབ་ས། ཨ་ནི་འདི་བྱས་ནས་དངངས་སྐྲག་སྐྱེ་བྱ། སེམས་པ་ན་དེ་ཞེད་སྣང་དེ་ཞེད་སྣང་ལས་ག་ཅན་ལབ་ན་མི་ཁ་ཤས་པེ་ཤ་པེ་ཤ་པེ་ཤ་ལབ་ནས་དེང་སང་དུས་ཚོད་སྡུག་ཅག་ར། ག་རེ་བྱེད་སྤྲོད་ཡོད་མེད་ལབ་ཐུབ་མ་ར། ཨ་ནི་བའི་ཅན་སི་ང་ལ་གལ་སྲིད་ཅིག་སྡུག་ཅག་བྱུང་ན་ཁོང་ཚོ་མ་གཏོགས་འགྲོ་ས་མེད། ང་རང་གི་མི་ལ་ཕར་གནོད་པ་སྐྱེལ་གྱི་མེད། སྐྱོན་རྒྱག་གི་མེད། ཕར་རྐང་པ་འཐེན་ཡ་དང་སེམས་སྡུག་ཅག་དང་ཨེ་འདྲ་སྐྱེ་བསམ་བློ་བཏང་མེད་ཀྱང་དེ་ལབ་ཀྱི་མེད་ར། ཨ་ནི་ད་ལྟའི་ང་ལ་ཨེ་འདྲ་ནག་པོ་བྱས་བསམ་བློ་བཏང་གི་ཡོད་ན་ཁོ་རང་ཚོ་ཡག་པོ་མ་རེད། སུ་ཡིན་ནའི་ང་ལ་ཨེ་འདྲ་མི་བཏང་ནས་ང་ལ་ཞེད་སྣང་ངོ་ཡ་ཆེད་དུ་མི་བཏང་། ད་བརྙན་འདིའི་ནང་ལོགས་ནང་བུ་མོ་འདི་ག་རེ་བཤད་ཀྱི་འདུག་བུ་མོ་འདི་སྤྱིར་བཏང་རྣམ་པ་ཚོ་གི་རྒྱུས་ཡོད་ད། བུ་མོ་འདིར་མིང་ག་རེ་ཟེར་ན་ཚེ་ལྷ་ལབ་འདུག་ད་དེ་ག་འདྲ་ཅིག་ང་ཚོ་རྒྱུས་ཡོད་པ་དེ་ག་འདྲ་ཅིག་ཆགས་རེད་ཟེར་ན། ཉེ་རབས་ཀྱི་ཆ་ནས་ཆུང་ས་ནས་འདི་དཔེ་ས་དེ་དང་ནི་བུ་མོ་ཚེ་ལྷ་གཉིས་མཉམ་དུ་འདུག་ཟེར་སྡོད་དེ་ཁ་བྲལ་འགྲོ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་བུ་མོ་ཚེ་ལྷ་ཡུ་ཊུབ་ཀྱི་ཐོག་ནས་ཐོན་བརྙན་བཏོན་ནས་དེ་ནས་ཅི་བརྙན་དེའི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་100000་ལྷག་ཙིག་ལྟ་ར། མི་100000་ལྷག་ཙམ་མ་གཏོགས་མེད། མི་ཚང་མས་ལྟ་ཡོད་ཟེར་ན་འགྲིག་ངེས་འདྲ་བོ་ཅིག་ཡོད་ད། ཚང་མས་རྒྱུས་ཡོད་ད། ད་དེའི་གི་གནས་སྟངས་འོག་ནས་བརྒྱུད་རིམ་དེའི་འོག་ཏུ་ནང་ལོགས་ནས་ག་རེ་བྱས་རེད་ཟེར་ན། ཨ་ནི་ང་ཚོ་དྲ་ནང་གི་ཐོག་མཐོང་བསྡད་ཡ་ད། དྲ་ནང་གི་ཐོག་ནས་བོད་རིགས་མང་པོ་ཅིག་གིས་ད་བུ་མོ་ཚེ་ལྷ་ནང་ད་རྒྱབ་སྐྱོར་བྱས་ཡ་རེད། རྒྱབ་སྐྱོར་བྱས་ནས་ག་རེ་ཟེར་ན་ཁོས་ཡུ་ཊུབ་ནང་ལོགས་ནས་ལྟ་མཁན་དང་ད་དེ་འདྲ་གི་མང་པོ་བྱུང་བ་རེད། ལྟ་མཁན་མང་པོ་བྱུང་དེའི་ཐོག་ནས་ཨ་ནི་ཁོ་རང་ཡུ་ཊུབ་པ་འདྲ་བྱས་ཆགས་རེད། འདུག་ཟེར་ཡུ་ཊུབ་པ་ཆགས། གཉིས་པ་ཅིག་མོ་དེ་ཁ་བྲལ་རྗེས་སུ་ནང་འཚོ་བ་བྱེད་ཡ་གི་ཐབས་ཤེས་ཀྱི་དཔལ་འབྱོར་གྱི་སྒྲུབ་དགོས་ར། དཔལ་འབྱོར་སྒྲུབ་ཡ་ཐབས་ཤེས་ག་རེ་བཏོན་སོང་ཟེར་ང་ཚོ་དྲ་རྒྱ་གི་ཐོག་ནས་མཐོང་བསྡད་ཡ་དེ། ཨ་ནི་ཁོ་ནང་གི་ད་ང་ཚོའི་སོ་ཊར་ཟེར་ནས་ད་དུ་གྱོན་ཡ་གི་དེ་ལྷ་ཤེས་ཡིན་འདུག་དེ་སྐད་དེ་དེ་ལྷ་དེ་སྐད་དེ་བཙོང་ཡ་དང་། གཉིས་པ་ཅིག་སུ་པན་དུ་བཟོ་སུ་པན་དུ་བཙོང་ཡ་གི་འཚོ་བའི་གི་དམིགས་རྟེན་ན་འདུག་བྱས་ཡིན་འདུག་སྐབས་དེ་དུས་ནང་ངས་བཤད་པ་ཡིན། ཆུང་སང་95་དང་བུ་མོ་ཚེ་ལྷ་གཉིས། བོད་མི་རིགས་ཀྱི་ཆ་ནས་བསམ་བཏང་བ་ཡིན་ན། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལས་ལྷག་པ་རེད་ད་ཟེར། བོད་མི་རིགས་ཀྱི་ཆ་ནས་ང་ཚོས་བསམ་བཏང་བ་ཡིན་ན་མི་རིགས་ཀྱི་འགན་ལས་འགན་དེ་ག་རེ་ཟེར་ཁོ་གཉིས་རླབས་ཆེ་བ་ཁུར་ཡོད། མི་རིགས་ཀྱི་ལས་འགན་དེ་ག་རེ་རེད་ཟེར་མི་འབོར་འཕེལ་རྒྱས་བཏང་ཡ་དེ་རེད། མི་རིགས་ཀྱི་ལས་འགན། དེ་ཁོ་གཉིས་གཉིས་ཀྱིས་འཕེལ་རྒྱས་མང་བ་བཏང་ཡོད། བུ་མོ་ཚེ་ལྷ་ནི་སྤུ་གུ་གཉིས་ཡོད། ཆུང་སང་ནས་ནོ་སྤུ་གུ་གསུམ་ཡོད། བྱས་ཙང་། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ག་རེ་ཟེར་ན་ཁ་རྒྱག་པ་དང་དེ་འདྲ་བཤད་ནས་ངས་ཁྱད་པར་དུ་བོད་མི་རིགས་ཀྱི་དོན་དུ་བྱས་ཡིན་ལབ་མཁན་ད་ང་ཚོ་གི་འགོ་ཁྲིད་མཁན་གྱི་དེ་ད་སྐུ་ངོ་བློ་བཟང་སེང་གེ་ཡིན་ན་འདྲ་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་འདྲ་དེ་ཚོ་སྟོན་ཡ་གཅིག་གཅིག་མ་གཏོགས་མེད། ང་ཚོ་མཐོང་བསྡད་ཡ་དེ་ར། ག་གི་ད་མི་རིགས་ཀྱི་ཐོག་ནས་ཞིབ་བཤད་བྱས་ན་སྤུ་གུ་རྐང་གཅིག་གཅིག་མ་གཏོགས་སྟོན་ཡ་མེད། བློ་བཟང་སེང་གེ་གི་དང་མེད་ཁྲི་ག་ས་ག་ཉེ་ན་ཅིག་སྟོན་ཁ་བྱེད་ཡིན་འདུག་སྤེན་པ་ཚེ་རིང་གི་ད་སྟོན་ཁུ་ནོ་མི་འདུག་ག་འདྲ་ཅིག་ཡོད་ཡིན་གང་ཞིག་ད། གང་ལྟར་ཀྱང་ག་རེ་རེད་ཟེར་བ་ཡིན་ན། མི་རིགས་ཀྱི་ཐོག་ནས་ག་རེ་ལས་འགན་འཁུར་ཡ་དེ་ག་རེ་རེད་ཟེར་མི་རིགས་ཀྱི་ལས་འགན་དེ། མི་འབོར་འཕེལ་རྒྱས་བཏང་ཡ་དེ། དེ་འདྲ་སོང་ཙང་ང་ཚོ་མི་འབོར་འཕེལ་རྒྱས་གཏོང་ཡ་གི་གྲྭ་པ་ཟེར་བ་དང་ཨ་ནེ་ཟེར་བ་དེ་ཚོ་བྲིས་ཏེ་མི་རིགས་ཀྱི་ཆ་ནས་འགན་འཁུར་ཐུབ་ཀྱི་ཡོད་མ་རེད། མི་རིགས་འགན་འཁུར་ཐུབ་ཀྱི་ཡོད་མ་རེད། དེ་འགན་འཁུར་མི་ཐུབ་པ་དེ་ག་རེ་ཟེར་ན། འགྲོ་ལུགས་འགྲོ་སྟངས་གཅིག་གི་ཆོས་ལུགས་གཅིག་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་འདུག་བྱས་ནས་ད་འགན་འཁུར་མ་ཐུབ་པ་དེ་ཆགས་རེད། དེ་འདྲ་སོང་ཙང་ཁོ་གཉིས་གཉིས་ཀྱི་དེ་འདྲ་གི་འགན་ཡག་པོ་འཁུར་འདྲ་ཡག་གི་སྤྱི་ཚོགས་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ད་ཚེ་ལྷ་ན་ཡིན་ན་གཉིས། གཞུང་བསྲང་ཡིན་ན་གསུམ། དེ་ཚོ་དེ་ཧ་ཅང་ལས་ཀྱི་རླབས་ཆེན་གྱི་དེ་ལས་ཀ་རེད། མི་རིགས་ཐོག་ནས་འགན་དེ་འདྲ་ཡི་ཁུར་ནས་ཨ་ནི་ཁོ་ནོ་གཅིག་པུ་གི་སྟོབས་ཤུགས་རེད་མི་འདུག་ཨ། སྤུ་གུ་གཉིས་འདི་གི་དེ་ཡར་བལྟས་མ་གནང་གི་བསམ་དང་འཚོ་བ་འཚོལ་དགོས་ར། ཚེ་ལྷ་གི། ད་ཁོ་ནོ་གི་ཟ་ཡ་བཏུང་ཡ་གཅིག་པུ་མ་རེད། དེ་ཇོ་ལོར་གསོ་ཡ་གི་ད་སྤུ་གུ་གཉིས་ཡོད་རེད། དེ་གས་ཚང་མ་གི་འཚོ་ཡི་གི་དོན་དུ་ནང་ལོགས་ག་རེ་བཙོང་འཇོག་གི་འདུག་ཟེར་སོ་ཊ་བཙོང་ཡ་དང་དེ་ནི་དེའི་སྒང་ནང་ལ་སུ་པན་བཙོང་ཡ། ད་བུ་མོ་དེ་བཤད་ཡིན་འདུག་ཨ། སུ་པན་བཙོང་ཡ། སུ་པན་བཙོང་ཡ་གི་བརྒྱུད་རིམ་ཁྲོད་དུ་ནང་། ཨ་ནི་དེ་སྐད་ཀྱི་འཇིགས་སྐུལ་བྱས་སོང་ལབ་འདུག་ཨ། ཚབས་ཆེན་དང་ཞེ་དྲག་གི་ཚབས་ཆེན་རེད། ཧ་ལས་ཀྱི་ཚབས་ཆེན་རེད། ཚད་ལས་བརྒལ་བའི་གི་ཚབས་ཆེན་རེད། དེ་འདྲའི་གི་ཨ་ནེ་འཇིགས་སྐུལ་བྱས་ཟེར་བ་དེ། ད་སྤྱིར་བཏང་ནས་དོན་དམ་པའི་གི་ཐོག་ནས་བསམ་བཏང་བ་ཡིན་ན། ད་གྲྭ་ཆས་ནང་གྱོན་འདི་ངའི་ནང་ལོགས་ནས་སྐྱོ་བོ་མང་པོ་འདུག་ཨ། གྲྭ་ཆས་གྱོན་འདི་ངའི། ག་རེ་ཟེར་ན་སྐྱོ་བོ་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་རབ་བྱུང་ཟེར་བ་དེ་ལ་སྡོམ་པ་དགོས་ཀྱི་ཡོད་ར། སྡོམ་པ་མེད་ན་གྲྭ་ཆས་གྱོན་འགྲོ་མཁན་དེ་ཚོ་གྲས་དེ་སྐྱོ་བོ་རེད། དེ་ལྟ་བུའི་གི་སྐྱོ་བོ་ག་རེ་ཐོན་སོང་ཟེར་བ་ཡིན་ན། ད་ལྟ་ཉེ་རབས་ཀྱི་ཆ་ནས་ཞབས་འདྲེན་ཆེན་པོ་ཞུས་སོང་། ཧ་ལས་ཞབས་འདྲེན་ཆེན་པོ་ཞུས་སོང་། ད་རྣམ་པ་ཚོ་ནང་ང་ཚོ་བརྙན་ཐུང་ཐུང་ཅིག་ལྟ་ཞིག་དང་པོ་ཡ་མཉམ་དུ་ནང་། 释永信可能会判死刑，他有情人51个，私生子174个，房产证108斤，资金1500亿，不明资产3100亿。你同意判他死刑立即执行吗？ ད་འདི་རྒྱ་ནག་གི་བླ་མ་ཆེན་པོ་ཞེ་པོ་ཅིག་རེད། ད་རྒྱ་གི་བླ་མ། ནང་པའི་དངོས་གནས་དྲང་གནས་མཚན་ཉིད་ཡོད་འཇོག་གི་ཞེ་པོ་ཅིག་ད་ཡིན་པའི་སྐད་ཆ། ད་གྲྭ་པ་ཡིན་མདོག་མདོག་འདུག་ཅེས་འགྲོ་འདོད་ཡོད་རེད། དོན་ངོ་མ་གི་ད་གྲྭ་པ་རེད་མི་འདུག་ཨ། ད་རེས་ལྟ་ཡོང་དུས་ལྟོས། བྱས་ཙང་དེ་ཚོ་གྲས་དེ་ག་རེ་རེད་ཟེར་བ་ཡིན་ན་གྱོན་ཡ་གྲྭ་ཆས་གྱོན་གི་ཡོད་རེད་མ་གཏོགས་དོན་ནོ་མི་ཤ་རེད་འདུག་ཨ། ད་ད་ལྟ་ང་ཚོ་ཚན་རྩལ་རིག་པ་ཡར་རྒྱས་འགྲོ་མེད་ཨ་སོང་ཙང་ཨ་ནི་སྡོམ་པ་ཡོད་དང་མེད་ཟེར་བ་དེ་ད་ལྟ་ང་ཚོ་འཕྲུལ་ཆས་ལ་བརྟེན་ལྟ་ཐུབ་ཀྱི་ཡོད་མ་རེད། ཉི་མ་གཉིས་སྐོར་ང་ཚོས་ཡར་རྒྱས་བཏང་ནས་དེ་ཉིད་མི་དེ་ནོ། ད་ཁོ་གྲྭ་པ་བྱས་གྲྭ་པ་ཅིག་ཡོད་ར། གྲྭ་པ་ཡིན་ན་འདྲ་ཨ་ནེ་ཡིན་ན་འདྲ་གང་ལྟར། སོ་སོ་ཐར་པའི་གི་སྡོམ་པ་གནང་མཁན་གྱི་དེ་སྐད་དེ་དེ་སོ་ཐར་གི་སྡོམ་པ་དེ་སྐད་དེ་དེ་འདུག་དང་མི་འདུག་ལྟ་ཚག་གི་ང་ཚོས་ཉི་མ་གཉིས་སྐོར་དུ་ང་ཚོས་འཕྲུལ་ཆས་ཀྱིས་བཟོ་ཐུབ་ཀྱི་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེའི་ཐོག་ནས་ང་ཚོས་འཕྲུལ་ཆས་ཀྱི་ད་ལྟ་ང་ཚོ་བསླབ་ཐབས་འདྲ་མིན་སྣ་ཚོགས་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་ད། ད་རྗེས་མ་ང་ཚོས་ཞིབ་འཇུག་ཡག་པོ་ཅིག་བྱས་ནས་སྡོམ་པ་ཟེར་བ་དེ་ག་འདྲ་ཅིག་རེད་ཤག་ད་དེའི་ཐོག་ནས་ཞིབ་འཇུག་བྱས་ནས་ཨ་ནི་བསླབ་ཐབས་ཀྱི་ཐོག་ནས་འཇུག་ཐུབ་མཁན་གྱི་འཕྲུལ་ཆས་དེ་འདྲ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། ཨོ་དེ་ནི་ཁོ་ད། ཁོ་ལ་སོ་སོ་ཐར་པའི་གི་སྡོམ་པ་འདུག་དང་མི་འདུག་ད་དེ་ལྟ་ཡ་ཡོད་ར། སོ་སོ་ཐར་པའི་གི་སྡོམ་པ་རིགས་བརྒྱད་ནས་ངས་གང་དང་གང་གི་དེ་སྡོམ་པ་དེ་ཚོ་འདུག་དང་མི་འདུག་ལྟ་ཆོག་ར། ཨ་ནི་ཅིག་གྲྭ་ཆས་གྱོན་མཁན་ཡིན་ན་དགེ་སློང་ཡིན་ན་ཁོ་དགེ་སློང་རེད་འདུག་དང་རེད་མི་འདུག་དགེ་སློང་གི་སྡོམ་པ་འདུག་དང་མི་འདུག་ལྟ་ཡ། དགེ་ཚུལ་ཡིན་ན་དགེ་ཚུལ་གྱི་སྡོམ་པ་འདུག་དང་མི་འདུག་ལྟ་ཡ། ད་དེ་ནང་གི་གྲྭ་ཆས་གྱོན་ཚང་མ་དེ་དངོས་གནས་དྲང་གནས་རྗེས་མ་ང་ཚོ་འཕྲུལ་ཆས་ཅིག་ནང་ཕར་འཛུལ་ནས་ཨ་ནི་ཅིག་ད་ག་རེ་ལབ་གི་གྲྭ་པ་རེད་འདུག་དང་རེད་མི་འདུག་ཨ་ནེ་རེད་འདུག་དང་རེད་མི་འདུག་སྡོམ་པ་འདུག་དང་མི་འདུག་ལྟ་ཡ་ཅིག་ཡོད་ར། ད་རབ་བྱུང་ཟེར་བ་དེ་ལ་དོན་དག་རྡོག་རྡོག་ག་རེ་དགོས་ཟེར་ན་སྡོམ་པ་དགོས་ཀྱི་ཡོད་རེད་ཟེར་བ་དེ། སྡོམ་པ་མེད་ནས་དེ་འདྲའི་གྲྭ་ཆས་གྱོན་བསྡད་མཁན་གྱི་མི་ཤ་མང་པོ་ཅིག་སླེབས་ཀྱི་འདུག་དེ་འདྲ་སོང་ཙང་ད་ལྟ་གི་འཇིགས་སྐུལ་བྱེད་མཁན་འདི་ཡང་། ཡོན་ཅོ་གྲྭ་ཆས་གྱོན་མཁན་གྱི་དེ་འདྲའི་གི་ཨ་ནེ་ཅིག་ཡིན་སྲིད་མདོག་ཁ་པོ་དེ་ཡིན་ནའང་། ག་རེ། ཁོ་སྡོམ་པ་མེད་མཁན་ཅིག་ཡིན་སྲིད་མདོག་ཁ་པོ་རེད། སྡོམ་པ་ཡོད་ན་མེད་ན་ཟེར་བ་དེ་ང་ཚོ་བཤད་ཐུབ་ཀྱི་མ་རེད་ཟེར་ད་ལྟ། ཡིན་ན་ཡང་གྲྭ་ཆས་གྱོན་ནས་འདུག་ཅེས་སྤྱི་ཚོགས་འགྲོ་དེ་འདྲའི་གི་ཅིག་བྱེད་ཡ་ཅིག་ཡོད་ར། ཨོ་དེ་ཏག་ཏག་སྡོད་ཀྱི་མ་རེད་ཟེར་མི་འཇིགས་སྐུལ་བྱེད་ཡ་ཅིག་ཡོད་ར། ཁྱད་པར་དུ་ཚེ་ལྷ་གི་གནས་སྟངས་འདི་ཚོ་རྒྱབ་ལྗོངས་འདི་ཚོ་ང་ཚོས་མཐོང་བསྡད་ཡ་ད་ཁོ་ནོ་གཅིག་གཅིག་པུ་མ་རེད། ཁོ་ནོ་སྤུ་གུ་གཉིས་གསོ་དགོས་ཀྱི་ཡོད་རེད། དེ་ཚང་མ་བྱས་ནས་ཨ་ནི་རྒན་གོག་འདུག་བ་ཕ་མ་དེ་གས་དེ་དུས་ན་ལྟ་ནས་ཁ་སང་ཡུ་ཊུབ་གི་དཔེ་ཆ་དང་པོ་རག་དུས་ན་སོ་སོའི་ཕ་མ་དེ་ཚོ་མཉེས་པོ་ཉོ་ཡ་ད་དུས་སུ་བྱས་ནས་བྱས་སོང་། དེ་ཚང་མས་མཐོང་བསྡད་ཡ་དེ། དེ་འདྲ་སོང་ཙང་དེ་འདྲའི་གཅིག་ལ་སུ་པན་བཙོང་ཡ་ཚང་བཞག་ད་ཟེར། འཇིགས་སྐུལ་བྱེད་ཡ་དེ། དངོས་གནས་དྲང་གནས། དེ་འདྲའི་གི་འཇིགས་སྐུལ་བྱེད་མཁན་དེ་དང་བུ་མོ་ཚེ་ལྷ་གཉིས་ནང་ལོགས་ཀྱི་གནས་ཚུལ་ཅིག་ཡོད་ར། གནས་ཚུལ་དེ་གཉིས་གཉིས་ནང་ལོགས་ནང་། ངས་ལྟ་བ་ཡིན་ན། འཇིགས་སྐུལ་བྱེད་མཁན་ཁྱོད་རང་གི་གདོང་པ་དེ་མ་ཐོན་ཡ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་བོད་མི་གི་ནང་ལོགས་ནང་རྒྱབ་སྐྱོར་བྱེད་མཁན་ཞེ་དྲག་རག་གི་མ་རེད་བསམ། ཚེ་ལྷ་ནང་ལོགས་རྒྱབ་སྐྱོར་བྱེད་མཁན་མང་བ་རག་གི་རེད་བསམ། ག་རེ་ཟེར་ན་དེ། ཕྱོགས་གཅིག་ནས། ཚེ་ལྷ་གི་གནས་སྟངས་དེ་ཚོ་མཐོང་བ་དེའི་ཐོག་ནང་ལོགས་ནས་ག་རེ་ལབ་གི་ཟེར་ཚེ་སྤུ་གུ་གཉིས་གསོ་དགོས་པ་དང་གནས་སྟངས་མང་པོ་ཅིག་ཡོད་རེད། ཕྱོགས་གསུམ་པ་ཅིག་ནས་ལྟ་བ་ཡིན་ན། ག་རེ་རེད་ཟེར་བ་ཡིན་ན། དེའི་ཐོག་ནས་རྒྱབ་སྐྱོར་རག་དང་མི་རག་ཟེར་བ་དེ། གནས་ལུགས་ཞིབ་འཇུག་གི་ཐོག་ནས་མར་བཟོ་བཟོ་ཅིག་ལྟ་བ་ཡིན་ན། དེ་འཇིགས་སྐུལ་བྱེད་ཡ་དེ་དང་འཇིགས་སྐུལ་བྱེད་ས་གཉིས་ཀྱི་བར་དུ་ནང་གནས་སྟངས་ག་རེ་ཡོད་རེད། སུ་པན་བཙོང་མི་ཆོག་ཟེར་ག་རེ་ལབ་ཀྱི་ཡོད་རེད། སྡོད་ས་དེ་ག་བ་ཡོད་རེད་ཟེར། རྒྱལ་བ་རྒྱལ་ཁབ་ཆེན་པོའི་འོག་ནས་སྡོད་འདུག་རྒྱལ་བ་རྒྱལ་ཁབ་ཆེན་པོས་ག་རེ་གནང་བཞིན་ཡོད་རེད་ཟེར། ང་ཚོ་བཙན་བྱོལ་གྱི་བོད་མི་གི་སྤྱི་ཚོགས་ནང་ལོགས་སྡོད་ཟེར་ན་མི་འདུག་རྒྱ་གར་ནང་ལོགས་སྡོད་མཁན་ཚང་མ་ནང་། སོ་སོའི་གི་འཚོ་བའི་དོན་དུ་ཡར་ཐེག་མ་གནང་གི་ཚོང་རྒྱག་པ་དང་དེ་ཚོ་ཚང་མ་རྒྱ་གར་གཞུང་གི་ཐོབ་ཐང་སྤྲད་བཞིན་ཡོད་རེད། དེའི་ཐོག་ནས་རྒྱ་གར་གཞུང་གི་མགོ་ལ་སྡོད་ནས་འདུག་སེ་བྱས་ནས་སྐད་ཆ་བཤད་ཡོང་གི་ཡོད་རེད་ད། སུ་པན་དུ་བཙོང་ཆོག་གི་མེད། སུ་པན་དུ་ཚང་བཞག་ཟེར་འདུག་སེ་བྱས་ནས། དེ་འཇིགས་སྐུལ་བྱེད་མཁན་ཨ་ནེ་ཅིག་འདུག་ལབ་འདུག་བུ་མོ་དེ་གིས། དེ་དཔེ་ཚད་ལས་བརྒལ་འབྱོར། ངས་ཁ་སང་དེའི་དོན་དུ་སྐད་ཆ་བཤད་དགོས་དྲན་ཟེར་ན་ཡིན་ན་ང་དུས་ཚོད་རག་མ་སོང་། དེ་གཅིག་རེད། ད་རྣམ་པ་ཚོ་གི་དེ་དཔེ་ཧ་ཅང་གི་ཚབས་ཆེན་གི་གནས་ཚུལ་ཅིག་རེད། དེའི་ཐོག་ནས་བསམ་བཏང་དགོས། དེ་འདྲ་སོང་ཙང་བུ་མོ་ཚེ་ལྷ་ཁྱོད་རང་ཡིན་ན་ཡང་ད་ལྟ་འཇིགས་སྐུལ་བྱེད་མཁན་ཅིག་འདུག་ཨ། ཨོ་དེ་བརྙན་རྒྱབ་དགོས། པར་རྒྱབ། ཡིག་འབྲུ་རྒྱབ། ཨོ་དེ་དྲ་རྒྱ་གི་ཐོག་ནས་སྟོན་དགོས། ཨ་ནེ་འདུག་ལབ་འདུག་ཨ། ཡིན་ན་ཁྱོད་ཁ་ནས་བཤད་ན་ཨ་ནེ་འདུག་ཨ་ནེ་གི་བྱས་སོང་ཟེར་དེ་འདྲའི་མི་གཞན་དག་གི་ཡིད་ཆེས་ག་འདྲ་བྱེད་གི། ཁྱོད་རང་དཔང་རྟགས་ཅིག་སྟོན་དགོས་གི་འདུག་ཨ། དཔང་རྟགས་དེ་བརྙན་རྒྱབ། ཨོ་བརྙན་དེ་ཚོ་རྒྱབ་འདི་རེད་ད་ཟེར། ཁྱོད་ང་ནི་དེ་འདྲའི་ལབ་སོང་ཟེར་དྲ་རྒྱ་གི་ཐོག་ནས་མར་སྟོན་ཐུབ་མཁན་བྱེད་ད། ཨ་ནི་ཅིག་སྟོན་གི་རེད། ཨ་ནི་བཟོ་ལྟ་ཅིག་མཐོང་ཡོང་གི་རེད། མདོག་ཅིག་སྟོན་ཡོང་གི་རེད། དེ་འདྲ་སོང་ཙང་ད་རེས་ངས་བརྙན་འདིའི་ཐོག་ནས་བཅར་ནས་ཨ་ནི་ག་རེ་ཟེར་ན། ཚེ་ལྷ་གི་ཨ་ནེ་དེ་ཚོས་ཁོ་ལ་འཇིགས་སྐུལ་བྱས་ཟེར་སྐད་ཆ་དེ། ད་ལྟ་བདེན་པ་ཡིན་ན་མེད་ན་100%ཐག་བཅད་ཐུབ་ཡག་གི་གནད་དོན་ཅིག་མ་རེད། དེ་ནི་ཡིན་ན་གལ་སྲིད་དེ་འདྲས་ཅིག་ཡོང་ཡོད་པ་ཡིན་ན། ཚད་ལས་བརྒལ་ད་ཟེར། ཚད་ལས་བརྒལ་ཟེར། གྲྭ་ཆས་གྱོན་མཁན་ཨ་ནེ་གཅིག་གིས་དེ་འདྲས་འཇིགས་སྐུལ་བྱས་ཚར་སླེབས་པ་ཡིན་ན་ཚད་ལས་བརྒལ་ད་ཟེར། དེ་སྤྱི་ཚོགས་ཀྱི་ནང་ལོགས་ནང་གནས་ཚུལ་དེ་བཏང་སྙོམས་ཅིག་བྱ་ཐུབ་ཡག་གི་གནད་དོན་ཅིག་མ་རེད། དེ་འདྲ་སོང་ཙང་ཚེ་ལྷ་ཁྱོད་རང་ཡང་བསྐྱར་དཔང་རྟགས་བསྟན་ནས་འཇིགས་སྐུལ་བྱེད་མཁན་དེ། པར་རག་གི་འདུག་པར་བརྙན་རག་གི་འདུག་བརྙན་འོ་དྲ་རྒྱ་གི་ཐོག་ནས་མར་སྟོན་ཤོག་ཞེད་དགོས་མ་རེད། སྐྲག་དགོས་མ་རེད། ག་རེ་ཟེར་རྒྱལ་བ་གཞུང་གིས་ཁྱོད་སྲུང་སྐྱོབ་བྱེད་ཀྱི་རེད། རྒྱལ་བ་རྒྱལ་ཁབ་ཆེན་པོའི་འོག་སྡོད་འདོད་ཡོད་རེད། རྒྱལ་བ་གཞུང་གིས་དེ་སྲུང་སྐྱོབ་བྱེད་ཀྱི་ཡིན། བདག་པོ་རྒྱག་གི་ཡིན་ཟེར་ནས་ཁས་ལེན་བྱས་ནས་ང་ཚོ་སྡོད་འདོད་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་གཞུང་གིས་བདག་པོ་རྒྱག་གི་རེད། རྒྱལ་བ་གཞུང་གིས་དེ་བྱེད་ཀྱི་རེད། ད་ལྟ་ང་ཚོའི་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ཚོ་སྤྲད་དང་གང་ཡིན་དགུ་ཡིན་མེད། ད་སུ་བསྟན་ས་མེད་གི་བློ་གཏད་ས་དང་བློས་འཁེལ་ས་མེད་མཁན་ཆགས་ན་ཡང་། རྒྱལ་བ་གཞུང་གིས་ད་ལྟ་ང་ཚོ་བདག་པོ་རྒྱག་སྡོད་འདོད་ཡོད་རེད། དེ་འདྲ་སོང་ཙང་དེའི་ཆ་ནས་དེ་འདྲའི་གི་འཇིགས་སྐུལ་རིང་ལུགས་པ་ཐུག་སོང་ན། ཁྱོད་རང་བཏང་སྙོམས་སུ་བཞག་དགོས་ཡ་ཁོ་ན་རྩ་བ་ནས་ཡོད་མ་རེད། དེ་ཡིན་གཅིག་མ་སྟོན་ཟེར། པར་དང་བརྙན་རག་སོང་ནས་སྟོན་ཤོག་ཟེར། ཞེད་དགོས་ཡ་མ་སྐྲག་དགོས་ཡ་ཡོད་མ་རེད། དེ་འདྲའི་ཅིག་ངས་བཤད་དགོས་ཡ་ག་རེ་ཟེར་ན་བོད་མི་རིགས་དེ། ང་ཚོའི་ནང་པའི་གི་ཆོས་ལུགས་ཟེར་ན་མི་འདུག་ད་དེའི་ཐོག་ནས་བཀའ་དྲིན་ཆེ་ཤོས་ཀྱི་མི་རིགས་དེ་རེད། མི་རིགས་དེ་ལོ་མི་རིགས་ཀྱི་འགན་འཁུར་ཐུབ་མཁན་གྱི་མི་སྣ་ག་འདྲ་ཅིག་ཡོད་ན་དེ་ཚང་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཆོས་ལུགས་འདི་དང་འབྲེལ་གྱི་སྐད་ཆ་བཤད་པ་ཡིན་ན། ཨ་ནི་སྦྱིན་བདག་ཡར་རྒྱས་འགྲོ་བ་དང་གཅིག་པ་རེད། སྦྱིན་བདག་ཡར་རྒྱས་འགྲོ་ན་ནང་པ་ལོ་ཡག་ན་སྤྲང་པོ་ཟས་ཞིམ་ལབ་པ་ནང་བཞིན་གྱི་ང་ཚོ་ཆོས་ལུགས་འདིར་ལྟ་སྲོལ་ཡོད་རེད། བསྟེན་སྲོལ་ཡོད་རེད། ཡིན་ན་ཡང་མི་རིགས་དེའི་ནང་ལོགས་ནང་ལྟས་ངན་རྣམ་རྟོག་གནང་མཁན་གྱི་མི་མང་པོ་ཅིག་འདུག་ག་རེ་འདུག་ཟེར། མི་རིགས་ཀྱི་འགན་འཁུར་མ་ཐུབ་པ་ཅིག་གྲྭ་བ་ཟེར་ན་གྲྭ་བ་ཨ་ནེ་ཟེར་ཆོག་རེད། གདམས་པ་ཡང་མེད་འཇོག་མི་སྐྱ་ཟེར་ཆོག་ན་སྤུ་གུ་ཡང་བསྟན་ཡ་མེད་འཇོག་ཨ་ནི་སྤྱི་ཚོགས་ཀྱི་ཐོག་ནས་ཡོང་ན་པ་པ་སྐད་སྦྱོར་ངོ་ཚ་ཡ་མེད་མཁན་གྱི་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་བྲིས་ཏེ་ག་རེ་བྱས་ཟེར་ན། ད་དེ་ཚོ་མི་རིགས་འདི། ཨོ་ད། རང་ཤི་རྒྱག་བཅུག་ཟེར་ན་མི་འདུག་མི་རིགས་བསད་ཟེར་ན་མི་འདུག་ཨོ་མི་རིགས་དེ་ཚོ་རིགས་དེ་རེད་ད་ཟེར། མི་རིགས་ཀྱི་འགན་མ་འཁུར་བ་བྱས། ཨ་ནི་ཆོས་ལུགས་ཀྱི་ཡང་འགན་མ་འཁུར། མི་རིགས་ཀྱི་ལ་འགན་མ་འཁུར། ཆོས་ལུགས་ཀྱི་འགན་མ་འཁུར་བ་བྱས། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ག་རེ་ཆོས་ལུགས་ཀྱི་དེ་ཚོ་སྲུང་བྱ་དེ་ཚོ་གང་ཡང་མ་སྲུང་བ་བྱས། མི་རིགས་ཀྱི་འགན་མ་འཁུར་བ་བྱས། མི་རིགས་འཕེལ་རྒྱས་མ་བཏང་བ་བྱས། མི་རིགས་འཕེལ་རྒྱས་ཀྱི་སྤུ་གུ་སྣེ་གཅིག་བསྟན་ཡ་མེད་ནས་དེ་འདྲའི་གི་རྣམ་རྟོག་གནང་མཁན་གྱི་དེ་མང་པོ་ཡོད་རེད། ཁྱད་པར་དུ་ག་རེ་བྱས་ད་ནི་ང་ཚོ་འགོ་ཁྲིད་མཁན་དེ་ཚོས་མི་རིགས་གཅིག་བྱེད་དགོས་གཉིས་བྱེད་དགོས་ཟེར་ནས་ངེད་ཀྱིས་ད་ང་ཚོ་དཔེ་མཚོན་ནང་བཀོད་པ་ཡིན་ན་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དེ་ཚོ་རེད། ཁོ་ཚོ་ཡིན་ན་སྟོན་ཡ་ཡོད་མ་རེད་ཟེར། རྐང་གཅིག་གཅིག་གཅིག་མ་གཏོགས། ཐང་ཐང་ཉུང་ཡག་པོ་སྟོན་ཡ་ཡོད་མ་རེད། མི་རིགས་ཀྱི་འགན་ཡག་པོ་འཁུར་ཐུབ་ཡོད་མ་རེད། བྱས་ཙང་དེ་ཚོ་བྲིས་ཏེ་དེ་ཚོ་ལས་ལྷག་པ་ག་རེ་ཟེར་ན་བུ་མོ་ཚེ་ལྷ་གི་སྤུ་གུ་གཉིས་གསོ་འདོད་ཡོད་ད། སྤུ་གུ་གཉིས་གསོ་ནས། ཁྱིམ་ཚང་ནང་ཡིན་ན་སྤུ་གུ་གསུམ་གསོ་ནས། དེ་ཚོ་རླབས་ཆེ་བ་རེད། ངས་ཁ་ཚིག་དྲ་རྒྱ་གི་ཐོག་ནས་བཤད་ཡིན། དེ་ངས་ཁ་ཙམ་ཚིག་ཙམ་མེད། དོན་ངོ་མ་གི་སྐད་ཆ་ཡིན། ག་རེ་ཟེར་ང་བསམ་བཏང་ཐོག་ད་ག་རེ་བསམ་བཏང་ཐོག་ཟེར་མི་འདུག་ངས་ཞིབ་འཇུག་བྱས་བརྟག་དཔྱད་ཀྱི་རིམ་པས་བྱས་ག་རེ། མི་རིགས་ཟེར་བ་དེ་གི་གནད་དོན་དེ་ག་རེ་རེད། མི་རིགས་ཀྱི་གནད་དོན་དེ། མི་རིགས་ཀྱི་གནད་དོན་དེ་མི་རིགས་འཕེལ་རྒྱས་བཏང་ཡ་དེ་རེད། རྒྱལ་ཁབ་ཟེར་གྱི་གནད་དོན་དེ་ག་རེ་རེད། ས་ཆ་བདག་པོ་བྱེད་ཡ་དེ་རེད། ཆོས་ལུགས་ཟེར་གྱི་གནད་དོན་དེ་ག་རེ་རེད་ཟེར་བ་ཡིན་ན། གཞན་གཅིག་བསམ་བློ་དབང་སྒྱུར་བྱེད་ཡ་དེ་རེད། བསམ་བློ་དབང་སྒྱུར་བྱེད་སྟངས་དེ་ལ་རྣམ་པ་རིགས་མ་འདྲ་བ་ཁ་ཤས་ཡོད་རེད། ང་ཚོ་ནང་པ་ནང་བྱས་ན་བདེན་པའི་གི་གནས་ལུགས་བཤད་ནས་ཨ་ནི་ཕར་ཕྱོགས་ཀྱི་བསམ་བློ་དེ་གནས་ལུགས་ཀྱི་ར་འཕྲོད་ནས་ཁ་གྲགས་ནས་ཨ་ནི་དབང་སྒྱུར་བྱེད་སྟངས་དེ་རེད། བྱས་ཙང་ཆོས་ལུགས་ཆོས་ལུགས་རེད། མི་རིགས་མི་རིགས་རེད། རྒྱལ་ཁབ་རྒྱལ་ཁབ་རེད་ཟེར་ངས་དུས་དང་རྣམ་པ་ཀུན་ཏུ་བཤད་ཡོད། དེ་བཤད་པ་དེ་ངས་ད་ག་ཚོད་རྟོག་སྒྲུང་ནང་དང་འདོད་པ་ནང་གི་དེ་འདྲ་བཤད་རྒྱུ་མ་རེད། ངས་ཤིང་མི་མགོ་དཀར་པོ་དཀར་རྐྱང་ཆགས་མ་འགྲོ་བས་དེ་གནས་ལུགས་ལྟ་ཞིབ་འཇུག་བྱས་མཐའ་སྡོམ་གྱི་གདུང་རྒྱུ་རྣམ་པ་ཚོར་རྡོག་རྡོག་ཅིག་ཏུ་བྱས་ནས་བཤད་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་ད་རིང་འདི་ནས་བཞག་གི་ཡིན། རྣམ་པ་ཚང་མ་ལ་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞིང་ལ་འཇུག་པ་ཤོག་ཟེར་ཚང་འདི་བཞག་ཡིན། ཁ་བའི་ འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།